ཐོག་མར་དེ་རིང་ཁྱོད་གི་འདི་ལྷན་འཛོམས་བྱུང་ནོ་གི་དགེ་རྒན་རྣམ་པ་དག་གི་ཚོགས་ཞུགས་མི་སྣ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། དེ་ཡིན་དང་ན་ད་དེ་རིང་ཁྱོད་གི་འདི་གི་བཀྲ་རིང་རྒྱལ་མོ་ད་བུད་མེད་གི་ད་ཁེ་ལས་ཁྱོད་སྤུས་རྟགས་ཅན་ན་བསྒྱུར་རྒྱུ་འདི་ཕྱོགས་དེ་བགྲོ་གླེང་གི་ཚོགས་འདུ་ཚོགས་གོ་ནོ་དེ་རེད། དེ་ཡིན་དང་ན་སྐབས་དང་པོ་རེད། དེ་རེད། ང་མཚོན་ཁ་ཡི་ཅི་ན་ད་ཅིག་ཁེ་ལས་ར་འདི་མོ་འདི་ཕྱོགས་ག་ཅིག་སྦྱོང་བ་ཡོད་ནི་དེ་མོ་མ་རེད། ཡིན་ན་ཡང་ད་འུ་ཆོ་གི་དེ་རིང་གི་ཚོགས་འདུ་འདི་མཚོན་ཁ་ཡི་ཅི་ན་ང་འབྲེལ་བ་ཙིག་ཟིག་ཡོད་ནི་འདི་ཕྱོགས་ག་ཅིག་ཞུགས་མྱོང་ནི་དེ་མོ་ཟིག་རེད། ད་ཁེ་ལས་ལམ་མ་མ་སོང་ནི་མ་གཏོགས་2001གི་ལོ་གི་ནས་བསྒྲུབས་ནི་རེད། ད་ལོ་21འགོར་སོང་། ད་ཅིག་དགེ་རྒན་རྒྱ་མཚོ་གི་བཤད་ནོ་ལྟར་བགྱིས་ན་ང་རྒྱལ་ཁ་བླངས་དང་རྒྱག་དགོས་རེད། རྒྱལ་ཁ་བླངས་ནི་མ་རེད་དྲ་ས་ནི་ར། ཨོ་ལེ་དེ་ཡིན། དེ་ཡིན་དང་ན་ད་འདི་གི་ཁྱོད་གི་དེ་རིང་གི་འདིའི་མྱིང་འདི་བཀྲ་རིང་རྒྱལ་མོ་ཟེར་གོ་ནོ་ད་ཅིག་དགེ་རྒན་དཔའ་མོ་གི་ར་བཤད་གོ་གི། དེ་གི་ད་འཛུགས་མཁན་ཀླུ་མོ་རྒྱལ་མི་དགེ་རེད། འདི་ད་ཅི་ཡང་བཤད་ཐལ། ད་འདི་མྱིང་དེ་འདོགས་གོ་དུས་སྐབས་སུ་དེའི་ཕྱོགས་ག་འདང་རྒྱབ་ཡོད་ན་ཆོག་མེད་ན་ཆོག་ངའི་མཚོན་ཁ་ཡི་ཅི་ན་འདི་མིང་འདོགས་ཤིག་ཡག་གི་བསམ་གི་ཡོད། འདི་མིང་འདི་གཞོགས་གཉིས་མཚོན་གི་བསམ་གི། བཀྲ་རིང་རྒྱལ་མོ་ཟེར་ན་གཅིག་ད་ཅིག་གི་དགེ་རྒན་དཔའ་མོ་བཤད་པ་ནང་བཞིན་དུ་ཨོ་ལེ་ད་ཅིག་བཀྲ་རིང་མ་ར་བློ་ཐུང་མ་ཟེར་དང་ན་བུད་མེད་ཚང་མ་གི་ཅིག་བྱ་བ་ཆེ་ཟིག་མི་འགྲུབ་ནོ། ཅིག་མིག་རྒྱ་ཐུང་ནོ། འདི་མོ་གི་མཚོན་བྱེད་དེ་རེད། བཀྲ་རིང་རྒྱལ་མོ་ཟེར་དང་ན་དེ་གི་རྒྱལ་མོ་ཞེས་པ་དེ་ད་རྒྱལ་ཁ་ལོན་ནོ་ཟེར་གོ་གི་དོན་གྱི་གཅིག་རེད། ངའི་མཚོན་ཁ་ཡི་ཅི་ན་སྐྲ་ཡང་རིང་ར་རྒྱལ་མོ་ར་འདུག་ཐུབ་བ་ཟེར་རྒྱུ། དེ་ཡིན་གྱི་ན་ཡག་གི་བསམ་གི། ཨོ་ལེ། སྐྲ་ར་རིང་ར་རྒྱལ་མོ་ར་འདུག་ཐུབ་བ་ཟེར། ཆི་ག་ཟེར་དང་ན་འུ་ཆོ་བོད་གི་ངོ་མ་བཤད་ཀྱི་ན་སྔན་ཆད་འུ་ཆོ་དགེ་རྒན་དཔའ་མོ་རྒྱལ་གི་བོད་གི་ས་ཆ་གི་ད་ལོ་རྒྱུས་གི་སྟེང་གི་བུད་མེད་གྲགས་ཅན་མང་ང་ཟིག་གི་ལོ་རྒྱུས་བྲིས། དེ་ཅིག་ང་ན་ད་ཅིག་གླེང་བརྗོད་ཅིག་བྲིས་ན་ཨེ་ཆོག་གི་ཟེར། ངས་དེ་ཚང་མ་ཅིག་ལྟ་མྱོང་བ། དེ་ཡིན་དང་ན་དེའི་སྐབས་དེ་ར་ངས་དེ་ཚིག་ཅི་ཚིག་བྲིས་ཡོད། དེ་ངས་སྟག་ཁ་ནས་དཔེ་འཇོག་ག་གྱིས་ན། ད་རྒྱལ་རབས་36བགྲངས་ན་ཅིས་མི་ཆོག་ཟེར། དཔེ་འཇོག་ག་གྱིས་ན་ཁྱོད་རྒྱལ་མོ་ཁྲི་མ་ལོ་ལྟ་བུ་མཚོན་ག་གྱིས་ན་ར། ད་རྒྱལ་རབས་36སྐབས་བགྲངས་བཏང་ན་ཆོག་ཆོག་རེད་ཟེར། དེ་ཟེར་ནོ་དེ་རེད། ངོ་མ་བཤད་ཀྱི་ན་དེ་མོ་ཟེར་ནི་ན་འགྲོ་དེ་ཡིན་ཟེར། དེ་ཡིན་དང་ན་ད་ང་འདི་ནས་དེ་རིང་འདི་ཡོང་ངས་བཤད་རྒྱུ་གི་རྒྱུ་མཚན་གཙོ་བོ་ཅིག་ཀླུ་མོ་རྒྱལ་གི་སྒྲུབ་ནོ་ཅིག་རྒྱབ་སྐྱོར་འདི་ཆོ་ཅིག་མོ་བ་གི་བསམ་མི་དེ་མོ་ཡོང་ནི་ར་མིན། དྲང་མོ་བཤད་ན་ཨོ་ལེ་འདི་གལ་ཆེན་ཟིག་རེད་བསམ་ཡོང་ནི། གལ་ཆེན་ཟིག་རེད་བསམ་ཡོང་ནི། དཔེ་འཇོག་ག་ཅི་ན་སྔན་ཆད་རྡོ་རྗེ་སྒྲོལ་མ་ཅན་གོ་གི་ཨོ་ལེ་བོད་པའི་ཤོམ་དེ་དེ་ཅིག་དེ་རིང་ས་ཚོ་འུ་ཆོ་གི་མཚོ་སྔོན་ཚོང་ལས་ཡར་སྐུལ་ཚོགས་པ་ཟེར་ན་ཅིག་མྱིང་ཆེ་གོ་ནི་སྐབས་རེད། དེའི་སྐབས་དེ་ར་ཅིག་ད་ཅིག་བུད་མེད་ཅིག་རེད། ད་དེ་ཅིག་རྒྱབ་སྐྱོར་ཟིག་དེ་མོ་ཁེ་རེ་མི་འདྲ་ར། ད་བུད་མེད་ཀྱི་བྱ་བ་སྒྲུབ་གོ་ནོ་འདི་ད་ཧ་ཅང་གི་གལ་ཆེན་ཟིག་ཡིན། མདོར་གཅིག་གོ་གི་གལ་ཆེན་གི་རང་བཞིན་གོ་ནི་རང་གི་མཚོན་ག་ཅི་ན་ར། ད་དེ་ད་ཐེངས་མཚོན་ག་ཅི་ན་ར་དེ་གི་ཁ་རྩང་ཡིན་རྒྱུ་ཕྱི་རོ་ཡོང་ཆག་ཡིན་འདྲ་ར། ཡང་ཧ་གི་ནི་འུ་ཆོ་གི་ཚོགས་འདུ་གི་འདིའི་སྐབས་གི་ཚང་མ་གི་ཡང་དགོང་མོ་གི་དོན་དག་སྐོར་བྲིས་ཡིན་ད་མི་འདུག་འདུག་དགོས་ཟིག་ད་ཡོང་མ་ཐུབ་ནི་རེད། དེ་གི་མཚན་རྒྱག་དགོས་དང་སོང་ནི་རེད། ད་དུས་ཚོད་མང་ང་མེད་གི། དེ་དང་ད་ང་ཟིག་མ་བཤད། མདོར་ན་ཆི་ཟིག་རེད་ཟེར་དང་ན་ངས་གལ་ཆེ་གི་ཟེར་གོ་ནོ་བུ་མོ་སློབ་གྲྭ་ལྟ་བུ་མཚོན་ག་ཅི་ན་ར་ངས་ཐོག་དང་པོ་མ་དངུལ་བཙོང་གོ་རི་ས་ཚོ་བོད་གི་བུད་མེད་འདི་ཧ་ཅང་གི་ད་ལས་ཀ་དུས་ཚོད་རིང་ང་རིག་ནོ། འཛམ་གླིང་སྟེང་ན་འདི་མོ་དུས་ཚོད་ཡུན་རིང་ང་ལས་གོ་ནི་བུད་མེད་ཅིག་མེད་ཟེར། ད་ལས་ད་དེ་གི་གཞུང་ཚབ་ཁང་ཚང་མ་དེའི་གཏམ་བཤད་དེ་བལྟས་ནས་ད་ལས་རྒྱལ་ཁབ་མང་ང་གི་ང་རྒྱབ་སྐྱོར་ཡིས་བུ་མོ་སློབ་གྲྭ་བཙུགས་ནི་རེད། ཡིན་ན་ར་དོན་ངོ་མ་བཤད་ཀྱི་ན་ངའི་དམིགས་ཡུལ་ངོ་མ་བོ་དེ་མ་རེད། བུ་མོ་སློབ་གྲྭ་འཛུགས་དགོས་རྒྱུ་འདི་གལ་ཆེན་ཟིག་རེད་ཟེར་གོ་ནི། ང་ད་རུང་ཡིན་ན་རེད་དེ་ཡིན། ཆི་ཟིག་ཟེར་དང་ན་ངས་བུ་མོ་སློབ་གྲྭ་འཛུགས་གོ་རི་ས་ཚོ་དེའི་ཁ་ཡིག་གི་སྟེང་ང་བུ་མོའི་སློབ་གསོ་ནི་ཨ་མའི་སློབ་གསོ་ཡིན། ཨ་མའི་སློབ་གསོ་ནི་མིའི་རིགས་ཀྱི་ཆེས་ཐོག་མའི་སློབ་གསོ་ཡིན། མིའི་རིགས་ཀྱི་སྤུས་ཀ་ཇེ་མཐོར་གཏང་དགོས་ན་ངེས་པར་དུ་ཨོ་ལེ་བུ་མོ་སློབ་གསོ་ད་གལ་ཆེན་དུ་བརྩི་དགོས་ཟེར། ད་དེའི་ཕྱོགས་དེ་ནས་ད་བཤད་ཡོང་ནི་རེད། དེ་ཡིན་དང་ན་ཆི་ཟིག་དེ་རེད་ཟེར་དང་ན། ཨོ་ད་འུ་ཆོ་གི་སྤྱིར་བཏང་བཤད་ཀྱི་ན་བུ་མོ་ཚང་གི་ཧ་ཅང་གི་འཇོན་ནུས་འདི་སྐྱེད་སྲིང་ཡེད་རྒྱུ་དེ་ད་ཧ་ཅང་གི་གལ་ཆེན་པོ་རེད། གིའི་ནང་གི་ཆི་ག་ཟེར་དང་ན་འདིའི་ནུས་པ་གཞན་དང་མི་འདྲ་བའི་ནུས་པ་ཟིག་ཐོན་གི་ཡོད་ནི་རེད། དེའི་ནུས་པ་དེ་ད་འུ་ཆོ་གི་ད་ལྟའི་བར་དུ་འདོན་སྤེལ་བྱེད་མ་ཐུབ་ནི་རེད། ད་འུ་ཆོ་སྤྱི་ཚོགས་ཀྱི་དབང་གི་ཅིག་ཁིར་གི་གོ་སྐབས་མ་ལྡན་ནི་ར་ད་དེ་མོ་དེ་མང་ང་ཟིག་འཇའ་སོང་ཟིག་རེད། ཡིན་ན་ར་ད་འུ་ཆོ་ཆི་དགོས་གི་ཟེར་དང་ན་ད་དངོས་སུ་འུ་ཆོ་དེ་ཤུགས་རྒྱག་ཡེ་ད་དེ་འདོན་སྤེལ་ཡེད་དགོས་གི། དེ་ཁ་གི་ད་ངའི་བུ་མོ་སློབ་གྲྭ་ལྟ་བུ་མཚོན་ག་ཅི་ན་ཉིས་སྟོང་ཨོ་ལེ་ 2003 གི་ལོ་ཆོག་མཆན་བཀོད་ནི་རེད། དེ་དང་ན་ཆོག་མཆན་བཀོད་ལས་ད་ད་ལོ་གི་ལོ་20་ཐམ་པ་རེད། སློབ་གྲྭ་བཙུགས་གི་ད་ལོ་18་རེད། དེ་ཡིན་དང་ན་ད་འདི་འཛུགས་དགོས་ནོ་གི་རྒྱུ་མཚན་ད་ཆི་ཟིག་ཟེར་ན། བུ་མོ་སོང་འདི་སློབ་གསོ་དགའ་ཟིག་ཐོབ་བས། དེ་ཡིན་དང་ན་ད་ཨ་མ་ཟིག་ག་བྱང་སེམས་ཅན་ཟིག་ཡོད་ན། བུ་བའི་ཕྲུ་གུ་ར་བྱང་སེམས་ཅན། ཨ་མ་ལྷག་བསམ་ཅན། ཨ་མ་ཚོང་བ། འདི་མོ་གང་ཡོད་དང་ན་ད་ཨ་མ་དེའི་འཇོན་ཐང་ལ་བརྟེན་ནས་རང་གི་བུ་བའི་ཕྲུ་གུ་དེ་དེ་བཞིན་དུ་སྐྱེད་སྲིང་བྱེད་ཐུབ་གི། དེའི་རྒྱུ་མཚན་གྱིས་ད་ངེས་པར་དུ་ད་བུ་མོ་སློབ་གསོ་འདི་ད་ཧ་ཅང་གི་གལ་ཆེན་གི་བརྩི་དགོས་གི་ཟེར། ད་རང་གི་བ་ན་མི་བ་ན་འོ་ད་དེང་སྐབས་ལོ་འདི་མོ་ཟིག་གི་ར་རྒྱང་འོང་ན། ད་དེང་སྐབས་སོང་ག་ཡེ་ན་ཕྱི་གི་ཧྲ་གི། ད་མགོ་ལོག་ས་ཆ་ནས་སོང་ག་ཡེ་ན་ར་ད་དར་མར་ལྟ་བུ་ཡིན། ད་གི་ལོ་100་ལ་ཨང་དང་པོ་བླངས་ཡོང་སྐར་གྲངས་གི་ཁྱོན་ཡོངས་གི། ད་དེ་ད་ཁ་གི་རང་ང་ལ་ཅིག་ཧྲ་ཟིག་བཤད་གོ་ནོ་དེ་མོ་ར་མིན། ད་ཁིར་གི་རྒྱང་འབྲིང་གི་ཐག་གི་ཆོད་ལས་ཡོང་གོ་ནི་དེ་མོ་ཟིག་ཡིན། དེ་ཡིན་དང་ན་ད་ཆི་ཟིག་རེད་ཟེར་དང་ན། ད་གི་ཁྱོད་གི་བུ་མོ་གི་ཁེ་ལས་ཟིག་དེ་རང་བཤད་གོ་ནོ་དེ་རེད། དེ་དང་རེད། དུས་ཚོད་མང་ཟིག་མེད་གི། བཤད་ལར་མ་གི་དྲ་ར་ད་བུ་མོ་སང་གི་ཁེ་ལས་སྒྲུབ་རྒྱུ་དེ་ར་ད་ཅི་ངས་བཤད་གོ་ནོ་ད་ཧ་ཅང་གི་གལ་ཆེན་པོ་ཟིག་རེད། བུ་མོ་སང་གི་འཇོན་ནུས་འདི་གཞན་དང་མི་འདྲ་བའི་ཡང་འཇོན་ནུས་ཟིག་ཡོད་གི། དེ་ཡིན་ད་མི་ད་ཁྱོད་སྔོག་འདོན་ཡེད་ཐུབ་དགོས་གི། དེའི་ནུས་པ་དེ་ཡིན་ད་མི་ད་སྔོག་འདོན་ཡེད་ཐུབ་གི། འོ་ལེ། དེ་གི་སྐྱེས་པ་ཡིན་གྱི་ན་སྐྱེས་པ་ཐུན་མོང་མ་ཡིན་པའི་ཁིར་གི་འཇོན་ནུས་ཡོད་གི། བུད་མེད་སང་ཐུན་མོང་མ་ཡིན་པའི་ཁིར་གི་འཇོན་ནུས་འདུག། བུད་མེད་སང་གི་ཐུན་མོང་མ་ཡིན་པའི་འཇོན་ནུས་འདི་ད་ཧ་ཅང་གི་སྤྱི་ཚོགས་ཀྱི་སྟེང་ར་ཁྱིམ་ཚང་གི་སྟེང་སློབ་གསོ། སྤྱི་ཚོགས་ཀྱི་སློབ་གསོ་གང་ང་བལྟས་སོང་ན་ད་གལ་ཆེན་གི་ས་ཆ་ཟིག་ན་ད་ཡོད་གི། དེ་གི་ད་གལ་ཆེན་གི་ས་ཆ་དེ་ད་ཁྱོད་སྔོག་འདོན་ཡིན་ད་མི་ད་ཤེས་གི་འཇུག་དགོས་གི། དེ་གི་ད་ཆི་ཟིག་ཟེར་ན་འུ་ཆོ་སྤྱི་ཚོགས་གི་འུ་ཆོ་ད་དང་ད་ཐེངས་ཁེ་ལས་གི་ཚོགས་འདུ་དེ་རེད་མོ། བུད་མེད་སང་གི་ད་ད་ཅི་ང་ན་དགེ་རྒན་རྒྱ་མཚོ་བཤད་པ་ནང་བཞིན་དུ་དཔེ་འཇོག་ག་ཡེ་ན་འུ་ཆོ་གི་འོ་ལེ་ད་རྒྱལ་ཁབ་གི་སྤྱི་ཁོག་རྒྱལ་ཁབ་གི་སྤྱི་ཁོག་གི་ཁེ་ལས་སྒྲུབ་སྟངས་བཤད་ཀྱི་ན་ར་སྣ་ཁ་མང་ང་ཟིག་ཡོད་གི། ད་རྒྱལ་གཉེར་ཡོད་གི། དམངས་གཉེར་ཡོད་གི། དེ་གི་ཁི་གི་ཚང་མ་ལྷན་གཅིག་ཏུ་འོ་ལེ་མ་རྐང་བསྡུར་བའི་བཞག་ནོ། ཡང་ན་ཁི་གི་མྱི་ཁིར་ཟིག་གི་སྒེར་གི་རང་གི་སྒྲུབ་གོ་ནོ། རང་གི་ཞིག་གུ་ལོག་རྒྱུ། ཡང་ན་སྤྱི་ཚོགས་ཀྱི་ཁེ་ལས་སྒྲུབ། སྤྱི་ཚོགས་ཡ་ར་སྣེ་ཁྲིད་ཀྱི་ནུས་པ་ཐོན་རྒྱུ་དེ་མོ་ཡོད་གི། ད་རུང་ང་ར་གཅིག་ཆི་ཟིག་ཡོད་གི་ཟེར་དང་ན། འོ་ལེ་མང་ཚོགས་ཞིག་གུ་ལོག་གི་འཇུག་རྒྱུ། རང་ཉིད་ཞིག་གུ་འཇོག་རྒྱུ། མང་ཚོགས་ཞིག་གུ་འཇོག་རྒྱུ་གི་ལམ་དུ་ཁ་རྩང་གི་ཆོ་སྐབས་དགུ་བ། ཞིང་ལྗོངས་ལྔ་གི་ད་མཉམ་འབྲེལ་ཚོགས་འདུའི་སྐབས་དགུ་བ་ཁ་རྩང་ང་སོང་ས་བོ་དེ་རེད། དེ་ནས་སྐབས་དགུ་བ་འཚོགས་ནི་རེད། དེ་འགོ་འཛིན་ནོ་ང་རེད། དེའི་རྒྱུ་མཚན་གི་ད་སྐབས་དགུ་བ་རེད། ད་འོན་ཏེ་ད་ནང་ཀ་ད་ཐེངས་རྗེས་མ་བོ་ད་གི་ཆོ་གི་བདེ་ཆེན་ས་ཆ་ནས་འཚོགས་རྒྱུ་དེ་ཐག་གི་བཅད་ལས། ཁ་རྩང་དེ་ཐག་གི་བཅད་ལས་ད་དེ་ནས་འཚོགས་གི་ཡོད་ནི་རེད། དེ་ཡིན་དང་ན་འོ་ལེ་དེ་བཞིན་དུ་ད་འདི་ཆི་ཟིག་འདི་བཤད་གོ་ནི་ཟེར་ན། རྒྱལ་ཁབ་གི་སྤྱི་གི་ཁ་ཕྱོགས་ར་མྱི་སྒེར་ཞིག་གུ་ལོག་རྒྱུ། རྒྱལ་ཁབ་ཞིག་གུ་ལོག་རྒྱུ། འོ་ལེ་ད་ཁི་གི་ཚན་རིག་ཕྱོགས་གི་ལ་ཡང་ན། ས་གནས་ཞིག་གུ་ལོག་རྒྱུ་མང་ང་གི་མཐའ་གཉེར་ཁང་མང་ང་ཟིག་ཡོད་ནི་རེད། རྒྱལ་ཁབ་གི་ཡིན་ད་མིན་ད་2007་གི་ལོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་གི་ད་ཅིག་མཉམ་འབྲེལ་ཚོགས་འདུའི་ཁྲིམས་ལུགས་དེ་ཧ་ཅུ་རྒྱུ་མཚན་གང་རེད་ཟེར་ན། མང་ཚོགས་ཞིག་གུ་འབྱུང་གཅིག་གི་དེ་གི་ཁེ་ལས་གི་སྒྲུབ་སྟངས་རེད། དེ་ད་ཆི་ཟིག་རེད་ཟེར་དང་ན། གཙོ་བོ་མང་ཚོགས་གི་རང་གི་ལམ་མ་ལ་ངས་རང་གི་ཞིག་གུ་ལོག་རྒྱུ། རང་གི་རྒྱུ་རང་གིས་བདག་ཐུབ་རྒྱུ། མང་གཙོ་ཡེད་རྒྱུ། རང་ཁྱིམ་རང་བདག་ཡེད་རྒྱུ་དེ་རེད། འོ་ལེ་རང་གི་ཐོན་རྫས་ཆི་ཟིག་ན་རང་གི་དེ་བརྟེན་ནས་ད་རང་ཉིད་ཡ་ར་ཞིག་གུ་ལོག་རྒྱུ། དེ་ཡི་དང་ན་འུ་ཆོ་གི་བུད་མེད་ཀྱི་ཁེ་ལས་ཚང་མ་ར་ཞིག་གི་འཇོན་ཐང་ཡོད་ནི་རེད། སྣེ་ཁྲིད་ཀྱི་ནུས་པ་ཞིག་གི་ཆེ་ནི་རེད། དེའི་རྒྱུ་མཚན་གི་ཁེ་ལས་ཚང་མ་སྒྲུབ་དགོས་གི། ཚང་མ་རྒྱལ་ཁབ་དཔལ་འབྱོར་རང་ཉིད་ད་ཅིག་གི་ས་གནས་འཕེལ་རྒྱས་མང་ང་འགྱོ་གི་ར། ཁྱད་པར་དུ་འབྲོག་ཕྱོགས་ར་རོང་ཕྱོགས་གི་མང་ཚོགས་འཕེལ་རྒྱས་ཡ་འགྱོ་རྒྱུ་གི་ཁེ་ལས་དེ་སྒྲུབ་རྒྱུ་གང་རེད་ཟེར་དང་ན། འོ་ལེ་ད་མཉམ་འབྲེལ་ཚོང་སྡེ། འོ་ལེ་མཉམ་འབྲེལ་ཚོང་སྡེ་གི་ད་ཆི་ཟེར་ན། དེའི་ལམ་ད་ཆི་ཟེར་ན། རྒྱལ་ཁབ་གི་ར་ད་ཅིག་གི་སྤྱི་ཁོག་ལྟ་ནོ་ཆི་ཟེར་ན། མང་ཚོགས་ཞིག་སྐྱིད། སྒེར་ཞིག་སྐྱིད། འོ་ལེ་ཁྱོན་ཡོངས་ཞིག་སྐྱིད། མང་ང་ཟིག་ལྟ་ནོ། མང་ཚོགས་ཞིག་སྐྱིད་གོ་མཉམ་འབྲེལ་ཚོང་སྡེ། འོ་ལེ་ཧི་ཟོ་ཧྲི་ཟེར་གོ་ནོ་དེར། དེ་དང་ན་དེ་དེང་རབས་ཀྱི་འགྲོ་སྟངས་ཀྱི་དེ་ད་གི་ཆོ་གི་མཚོ་སྔོན་གི་མཚོན་ཁ་ཡི་ཅི་ན་ར་ཐོག་དང་པོ་གི་ཆོ་གི་སྡེ་བ་རེ་གི་མཉམ་འབྲེལ་ཚོང་སྡེ་རེ་རེ་སྒྲུབ་ནི་རེད། སྒྲུབ་ནི་རེད་དྲ་དེའི་ལམ་དུ་ཙི་གེ་ཟིག་ལམ་ཁ་མ་བཞག་ནི་རེད། དེང་སྐབས་མཚོན་ཁ་ཡི་ཅི་ན་མ་དཔེ་བླངས་དང་ཆོག་ནི་ཞིག་གི་རྒྱལ་ཁབ་ཀྱི་ཁྲིམས་ཨ་ན་མ་ན་རྩིས་རྒྱག་སྟངས། མང་ཚོགས་ཞིག་གི་ཁེ་དབང་དུ་ཞིག་ཡོད་པ་ཟིག་སྤྲད་ལས་དེའི་བཞག་ནི་ཟིག་ཉུང་ཉུང་ཡིན་དགོས་ནི་རེད། ད་ཁ་རྩང་མཉམ་འབྲེལ་ཚོང་སྡེ་གི་སྐབས་དགུ་བ་འཚོགས་དང་ནི་རེད། འདིའི་སྟེང་ནས་ར་ཙི་གེ་ཟིག་མཉམ་འབྲེལ་ཚོང་སྡེ་སྒྲུབ་ནོ་དགའ་ཅན་གོ་གི་ག་ཡི་དང་ནི་དེ་ནས་གཏམ་བཤད་ལས་འདི་ཡི་མ་ར་ཡོང་ངེ་དེ་ཡི་དང་ན་ར་ངི་དྲི་བ་རེ་ར་དྲིས་ནི་ཡིན། ལ་ལ་གི་ཤོང་གི་དེ་དྲི་བ་དེ་ཆི་ཟིག་འདྲི་དགོས་ནི་ན་གོ་གི་ར་མེད་གི། འོན་ཀྱང་གི་གནད་འགག་དེ་ད་རུང་ར་ཟིན་ཐུབ་གི་མེད་གི་ཚང་མ་གི། དེའི་རྒྱུ་མཚན་གི་མ་འོངས་བ་གི་ན་གཞོན་ཚང་མ་གི། ཁྱད་པར་དུ་བུད་མེད་གི་ཁེ་ལས་བ་ཚང་མ་གི་འོ་ལེ་ད་རང་ར་ཞིག་གུ་ལོག་དགོས་ནི་རེད། འུ་ཆོ་ཡང་ཙི་གེ་ཟིག་ཕན་སེམས་ཅན། སྤྱི་ཚོགས་ཁེ་ལས་ར་གཞན་ན་ཕན་པ་འདྲ་གི་སྡེ་བ་ར་ཡང་ཚང་མ་བཙོང་ས་མི་རྙེད་ནི་ཅན་གོ། བཙོང་ས་རྙེད་གི་ཞིག་གི་དེའི་ཁུ་གི་ཐོན་ཁུངས་དེ་ཡིན་ན་ར་ཆི་ཟིག་བ་གི་བཙོང་ནོ་འོ་མ་བཙོང་རྒྱུ་གི་རིན་ཆེས་མཐོན་པོ་གི་ཁུར་གི་ཧ་ར་དེ་ལས་སྣོན་ཡི་ཕྱི་རྒྱལ་ལ་བཙོང་བཏང་ན་རིན་དེ་མང་ཚོགས་ཆེ་བོ་ལོན་ནི་མ་རེད། ཁེ་ལས་ཆེ་བོ་མགོ་ནས་ན་ཆེ་མོ་དམའ་མོ་ཡོད་ཐུབ་བཏང་ན་དེ་མོ་ན་ནི་ད་ལི་ད་ག་ཡི་བཏང་ན་ངི་ཆོ་གི་ཁེ་ལས་ཆེ་ཟིག་མ་རེད་དྲ་ར། འོ་ལེ། ད་དུས་ཚོད་ལ་ར་ཐོན་དང་ཟིག་ད་གི་ཆེ་ཟིག་མ་རེད་དྲ་ར་སྒོར་མོ། ཨོ་ལེ། འོ་མ་རྒྱ་གང་སྒོར་མོ་5་སྟེར་ར་ཟིག་བོད་གི་བ་གི་ཤོང་འབྲི་གི་འོ་མ་དུམ་ཟིག་སྟེར་མྱོང་མ། མཉམ་གི་ཉོ་གོ་ནི་ཟིག་ད་སྒེར་གི་སྒེར་ཚོང་རྒྱ་ཡི་ཧང་ན་ཉོ་གོ་ནི་ཅི་ཁ་ཡི་བཙོང་ས་ར་ཡོད་ནི་རེད་དྲ། དེ་ཡི་དང་རེ་ས་ཚོ་ཁེ་ལས་མང་ཟིག་ང་ཆོ་འུ་ཆོ་མཚོ་སྔོན་གི་ཀན་སུའུ་གི་ཁེ་ལས་མང་ཟིག་ང་ཆོ་དགག་པ་རྒྱབ་ནི། དཔེ་འཇོག་ག་ཅན་ཁྱོད་ཚོང་རྒྱག་མི་ཤེས་ག་ཁྱོད་མ་རྩ་ཡ་ར་དུ་མོ་མཐོ་གི་བཞག་དང་ཁྱོད་ཚོང་བ་མ་རེད་དུ་ཟིན། ང་ཚོང་བ་མིན། ངས་མང་ཚོགས་ཕན་རྒྱུ་ཆེད་དུ་ཡིན། དུ་མོ་དུ་ཟིན་དུ་ད་རུང་བ་ར་མགོ་ན་སུས་ད་ལས་ཚོང་དུ་རྒྱག་གོ་ནི་དྲ། མང་ཚོགས་རང་གི་མཉམ་འབྲེལ་ཚོང་སྡེ་སྒྲུབ་བཏང་ན་དུ་རྒྱལ་ཁབ་ཕྱིར་བཙོང་ན་ཆོག་ནི། ཚང་མ་རང་གི་དབང་ནོ་དུ་ཅང་གུ་དེ་ཚང་མ་གི་འབད་པ་ཡི་སྣེ་ཁྲིད་གི་ནུས་པ་ཐོན་རྒྱུ་ད། བཀའ་དྲིན་ཆེ།